ओ तेनजिंग जी ला, क्या बना रहे हैं आप? हम आज चुरजे मोमो बना रहा है। चुरजे मोमो। हाँ। इसका आगे कटिंग होगा। हाँ, इसको पहले अच्छे से कटिंग करना और उसके बाद अच्छा से बनाना। बनाना है ना? इसके साथ, ठीक है, पनीर डालना और टमाटर डालना। तो अभी हम लोग चुरजे मोमो बना रहे हैं, तो अभी काम शुरू कर लिया अभी अभी। तो देख लो आप कैसे बनाते हैं मोमो। གང་གང་འདི་དོ། འདི་ཚོ་དཔེ་དྲག་པོ་འདུག་ཤ་རོ། ད་ངོ་ཤེས་ན་ཧོཊ་ཀེས་དེ་བ་ཅིག་ན་བླུགས་ནས་བཞག་དགོས། ཁྱོད་རང་འདི་ཨེར་མ་འདི་བརྡུང་ག་ཡ་ཡ། ཨེར་མ་བརྡུང་ཨ། ཨེར་མ་ཁྱོད་ལ་བརྡུང་ར། ཨེར་མ་ང་ཚོའི་ཡུལ་གྱི་རེད་ད། ད་ང་ཚོའི་སང་ཉིན་ཡ་ཨ་ས་ལ་ཁྱི་ཤི་ན་བ་རེད་ཡ། ཨ་བ་རེད། ཁོ་འདི་འདི་ལ་བླུགས་ཤག་ཡ་བླུགས་ད་འདི་ནང་ལ། ཡ། ཡ་ད། ད་ངོ་ཤེས་ད་དེ། དེ་རིང་དགོང་ཚིགས་ལ་ནི་འདི་རེད་ལ། ཁྱེད་རང་ནི། ད། ཡང་ཁ་ཤས་ཡང་གྲོད་ཁོག་སྟོང་ནས་ཡོད། གདོང་ས་རེད། ག་རེ་ག་རེ་ག་རེ་འདུག་ག་འདི་རྡོ་རོ་ག་རེ་གི། རྡོ་ནང་རྡོ་ནང་རྡོ་ཡང་ན། ཨ་ས་མ་དེ་མ་ཤིན་མ་ཤིན་ཅི་ཡོད་ད་ཡ། ཨ་ས་ཨ་ས་དེ་ལེ། ཨ་ད་ལེ་ཡིན་ན་ཟེར། འདི། འདི་འདི། འདི་འདི་ལ་རྩབ་བྱུང་ཟེར་ཏེ་འདི་ཞོར་རོ། ཨ་རེད། འདི་ཐུབ་ཐང་འདི་འདི་ཨ་ཅག་ཡག་པོ་ཐུབ་པའི་ས་རེད། འདི་འདི། ཐུབ་ག་རེ་མདང་ས་ལ་རེ་གང་གི། ཡ་ཡོད་དེ། ལུ་ལུ། ལུ། མང་པོ་ལུ་ཁ་དེ་དེ་ག་རེ་པ་ནི། यो? དེ་དང་། के को पिस्ने? के छ? हिजो तपाईँले मिक्सचर। ए, मैले पहिला त कति मिक्सचरमा धेरै यस्तो मिक्सचरमा हालेर མང་པོ་ཉམས་མ་རེད་གམ་གྱི་ཏང་གི་མ་ར། འདི་ལ་གཏོར་དགོས་རེད་ཏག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 ་यसको त अलिकति काम छ क्या मैले। काट्नुपर्छ नि है। ए, मसिनो काट्नु है। यो त अलिकति मैले थाम्बो दि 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 टेबल। दि दि दि। चपिङ पो भयो। यस्तो चपिङ पो भयो एउटा मात्रै। ए, है? तपाईँले काटिदिनु हुने नभए? हुन्छ। तपाईँ अलिकति फास्ट छ कि तपाईँ? फास्ट त के? हँ? फास्ट त के हुने? तपाईँहरू काटेर छ नि। ད་མི་མང་ལས་སོ་ད་ཡག་པོ་ཡག་པོ་འདུག་ད་མི་མང་དྲགས་ནས་དཀའ་ལས་ཁག་ས་རེད་ད་ཇོ། མི་མང་དྲགས་ནས་ཡོད་ས་ལ། ད་མ་ལས་ན་ཡ་ས་ཁར་མ་ཏི་ལས་ཀ་ལས་མི་འདུག་རེད། འདི་མ་རེད་འདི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 ་ནི་མ་རེད་མ་ཤེས་ན་ཡ། འདི་ནང་བླུགས་ར་རྡོ་འདི་གི་བརྡུང་གོ་རྡོ་འདི་གི་བརྡུང་གོ། འདི་ནང་བླུགས་ནས། འདི་ནང་འོ་འདི་ནང་བླུགས་ར་ཨ་ནི་རྡོ་འདི་གི་བརྡུང་ལ། Sorry, sorry. ད་ལྟ་ཡོད་ཏུ་ཟེར་ཏེ་ཅི་ད་ཨེ་མ། ཨ་ལེ། འགོག་པ་འགོག་པ། འགོག་པ་རེད་ང་ལ་ཡིན་པ། རེད་རེད་རེད། འདི་བྱེ་མ་དེ་འགོག་པ་ཚ་ཚ་ཉོ་ར་འདུག་འགོག་པ་དྲི་མ་འདྲ་འདུག་ཨ། འགོག་པ་རང་བཙོང་དང་ག་རེ། ཨེ་མ་ལོ་ར་པེ་དྲི་མ་ཞིག་བུ་ཅག་ཡོད་དེ་ད་ལ། ཨ་ལེ། ཨེ་མ་དང་གི་ཡོད་ས་མ་ད། ཨེ་མ་དེ་འདུག་རེད་ད། དེ་མ་ཟ་རེད་དེ་འདི་རེད་དེ་འདི་རེད་རེད་རེད། ཤ་ར་མ་རེད་ཡ། རེད་རེད་རེད་ཡ། དེ་དེ་ཨ་ཡོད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 ། འདུག་ཨ་འདུག་ཨ། ཡ། དེ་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 ནང་ལ་ཡ་མ་གཏོགས་ཅི་གང་ཞུ་བ་མ་དེ་ནང་ཧོ། ཁ་ཏར་ལ་ཡོད་ན་ཡག་ཤོས་ཀྱི་ཁ་ཏར། ཨོ་ཁ་ཏར་ནང་ཁ་ཏར་ནང་གཏུབ་ར་ཡོད་མ་རེད་འདུག་ད། ཡ། मामाको लागि सब्जी काटेको हो। ཡ་ད་ཚོ་ཅི། ཨའོ། ཅི་ཅི་ཅི་འདུག་དེ་ནང་། བླུགས་བླུགས་ཞུ་འདི་ང་ལ་ར། ཨ་ཆ་འགྲིག་ས་རེད་ད། རེད། ཡ་ཞིག་རྒྱན་འགྲིག་ས་རེད། ཨོ། ཨོ་འགྲིག་ས་འགྲིག་ས་འགྲིག་ས་རེད། འགྲིག་ས་འགྲིག་ས་རེད། ཨོ་ཅིས་འདི་ཡང་བླུགས། ཨེར་མ། ཨེར་མ་འདི་ཡང་བླུགས། སྣུམ་འདི་ཡང་བླུགས། ཨོ། ཅིས་འདི་ལེགས་ཤིང་འགྲིག་ས་རེད། ཅིས་འདི་ལེགས། སྣུམ་དེ་ཙམ་རེད། སྣུམ་འདི་གང་ཡོད། སྣུམ་འདི་ཡིན་ས་རེད། སྣུམ། འདི་འདི་ཡོད་ཡིན་དེ་ལོ། དེ་ལ་ཚོ་དེ་པ་ནི་ཡག་པོ་ཡང་། དེ་ཨ་དེ་འདི་འདི་ལུག་འདི། འདི་ཚོས་ཆ་ཡག་པོ། ཚོས་ཚར་ར། ཁ་སང་ཁོ་ཚོ། ལུག་འདི་ལུག་ཨོ་དེ་ལུག་ཤ་རྫུན་མ་ཡོད་ར་དེ། ཤ་རྫུན་མ་ཡོད་རེད། ཨོ། ད་དཀྲུག་དཀྲུག་ཅིག་བཏང་གནང་རོགས་བྱེད། བཏང་། དཔེ་ཕངས་པོ་འདུག་རེད་བྱས་ཙང་ད། ང་ཚོ་ད་ལྟ་འདི་ཡོད་ར་ཤ་རྫུན་མ་དེ་ཡོད་ར་ད། ད་འདང་མི་འདང་སེམས་འདུག་ཁྱོད་མ་འདུག་ད་རེས་མགྲོན་པོ་མང་པོ་ཡོད་ར་ང་ཚོ། རེད་ཡིན་ན། རེད། ཁ་ཤས་ཡང་སང་ཉིན་ཟ་དགོས་ར། རེད་རེད། རྒན་ཐར་པ་དེ་ཚོ་སང་ཉིན་ཟ་དགོས་རེད་ད། སང་ཉིན་ལ་སོང་ཚིག་པོ་འགྲོ་ཡ། ཨ་ནི་པ་སངས་ཚོ་སང་ཉིན་ཟ་དགོས་ར། ཞོགས་ཀས་མར་ད་ཚ་པོ་ཟ་ན་ཡང་དགོས་ཞོགས་ཀས་ཚ་པོ་ཟ་ན་ཞིམ་པོ་འདུག་ད། མི་ཤིང་ཡོད་ད། These momos have very good quality. Very, very healthy. Yeah. འདི་ཚོ་ལས་ལས་ཀ་ག་རེ་བྱེད་ཀྱི་ད། ལས་ཀ་འདི་ག་ལ་ཡ། ད་ནི་མགྱོགས་པོ་ཚར་སོང་བ་ད་ག་ཅི་འདྲ་ན། ཁོ་ཚོ་ལས་ལས་བཟོ་གི་མི་མང་པོ་རེད་བ། ག་རེ་ཟེར་དེ་གཏུབ་མཁན་མང་པོ་རེད་ཨ་ཡ། འདི་གཞན་དག་མི་འདུག་ལ་ཤིང་འདི་དེ་སར་ཤིང་ཤིང་། These momos have very good quality. Very, very healthy. Yeah. རེད། ཨོ་ཞིམ་པོ་ཟེར་ཞིམ་པོ། ལྷག་པར་ཡང་མོག་མོག་མི་འདྲ་བ་ཞིག་བཟོས་འདུག་ད་དེ། དེ་ད་ག་རང་རེད། དེ་མ་ཟ་པོ་ད་ག་རང་རེད། ད་ག་ལས་མོག་མོག་ལས་ལས་རེད། འདི་ག་རེ་རེད་ཟེར་འདི་རེད་གོ་ས། རྒྱ་མིང་གིས་འདི་བཟོ་ཡ། ཨོ་ཙི། ཅོག་ཙེ། ཅོག་ཙེ་ཨོ། ཅོག་ཙེ་བཟོ་དུས་འདི་འདྲ་བཟོ། འདི་འདྲ། ཨ་མ་མ། འདི་ལ་ཕུང་ཏོག་ཙེ་ཆེ། ཡ་ཡ། ཆུ་ཚོད་ག་ཚོད་རེད་ད་ད་ཊའིམ། ཊའིམ། འདི་ན་འདི་ན་ཕྱེད་ཀ་ཏག་ཏག་རེད། འདི་གའི་ཆ་ཤས་ཡོད་མ་རེད་ད། རྩྭ་རང་བཟོས་རེད་འདི་རྩྭ་འདི་མ་རེད་ར། རྩྭ་འདི་བཟང་རེད། འདི་ཞིམ་པོ་ཡོད་རེད། ཨ་ལས། སུ་འགྱོ་བ་རེད་སྐལ་བཟང་འགྲོ་རེད། ད་སྐལ་བཟང་། དེ་ལྟར་ལ་ཡག་པོ་འདུག་ད།